ཨོ་བཀྲ་ཤིས་བདེ་ལེགས། ངའི་མིང་མི་དམངས་ཚེ་རིང་ཡིན། བསྡད་ས་ནི་སུད་སི་ལ་ནི་ང་བོད་པ་དཀྱུས་མ་ཐེབས་ཆག་ཅིག་ཡིན་རེད་བ། དེ་རིང་ངས་དེ་སེམས་གཏིང་ནས་ད་ཚོར་བ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུ་ཡས་ཡིན། ད་འབོད་སྐུལ་ཤུགས་ཆེན་པོ་ཅིག་གཅིག་བྱས་ན་ད་ལྟ་ང་རང་ཚོའི་བོད་གཞུང་CDA་ནས་འགོ་ཁྲིད་ཚོ་གི་ཏན་ཏན་འཆར་གཞི་ད་ག་རང་ཡོད་རེད། ཏན་ཏན་ཡོད་རེད་དྲན་གྱི་འདུག་ད་ཡིན་ནའི་ང་ཚོའི་གི་འཆར་གཞི་དེ་འདྲ་ཡོད་མེད་ང་ཚོ་ཧ་གོ་མ་རེད་བ། ཡིན་ནའི་ད་ང་རང་ག་རེ་ག་རེ་དྲན་གྱི་ཡོད་རེད་ལབ་ད། ད་ལྟ་སྤྱི་ཟླ་7་པའི་ཏ་རིག་21་ལ་ཡ་ད་ཁྲིམས་འཆར་ཞེད་སྣང་ཚ་བོ་དེ་འདྲས་ཅིག་ད་དཔེ་ཉེན་ཁ་ཚ་བོ་དེ་འདྲས་ཅིག་ཡ་ད་འཛམ་བུ་གླིང་ལ་ཡ་ད་དཔེ་རྒྱ་གྲགས་བོད་གྲགས་བྱས་བྱས་རྒྱ་མི་གིས་འགོ་འཛུགས་བྱེད་ཀྱི་ཡིན་ད། ད་ནང་བཞིན་འགོ་འཛུགས་འགོ་ཡི་བཙུགས་གནང་ཤག་རེད་བ། འགོ་ག་བ་ག་ས་ལ་ཡ་ད་གཏོར་བཤིག་བཏང་ཡ་ད་ག་རེ་ཡིན་ནའི་བྱེད་ཡ་འགོ་འཛུགས་ད། ད་ནང་བཞིན་སྤྱི་ཟླ་7་པའི་ཏ་རིག་2་ལ་ཡ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གནས་ཚུལ་དེ་འདྲའི་ཛ་དྲག་དེ་མཐོང་ནས་ད་ང་ཚོའི་བོད་པ་དེ་ཚོ་གཉིད་སད་རོགས་བྱས་ན་མ་གཏོགས་ངས་ཀྱི་དེ་འདྲས་ཅིག་བྱས་བྱས་དེ་འདྲས་ཅིག་བོད་པ་དེ་གས་དེ་གཉིད་སད་བྱས་ང་རང་ཚོའི་འཐབ་རྩོད་དེ་ལ་ཡ་ཤུགས་ཅིག་བརྒྱབ་བྱས་ང་ཚོ་བོད་རང་དབང་རང་བཙན་གོང་ས་མཆོག་བོད་ལ་ཞབས་སོར་ཕེབས་ཡོད་པ་ཅིག་ད་ངས་ཅིག་ཇི་འདྲས་ཅིག་བྱས་ན་མ་གཏོགས་ད་ཡོང་ས་མ་རེད་བསམ་བྱས་ཁོ་རང་སྐུ་ལུས་མེ་མཆོད་ཕུལ་གནང་རེད། སོང་ཙང་ད་ང་ད་ལྟ་ག་རེ་མཐོང་གི་འདུག་ལབ་ད་ད་བྱུང་དངོས་གནས་བྱས་ན་ད་ད་ལྟ་སྤྱི་ཟླ་7་པའི་ཏ་རིག་2་ལབ་དུས། 7་པའི་ཏ་རིག་2་ད་བདུན་ཕྲག་གསུམ་བཞི་དེ་འདྲ་ཡ་བརྒལ་འགྲོ་གི་འདུག་དངོས་གནས་བྱས་ན་ཉི་མ་གཉིས་གསུམ་བཞིའི་ནང་ལོགས་ལ་ཡ་ང་རང་ཚོ་གི་བོད་གཞུང་CDA་གི་དབུ་ཁྲིད་རྣམ་པ་གི་ད་དངོས་གནས་དྲང་གནས་ཕ་གི་ལ་དེ་མ་ཐག་ཏུ་ཁོ་རང་ཕྱིན་བྱས་ད་ཅིག་གི་ད་ངས་ང་ཚོའི་མི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགུལ་སྐྱོད་མ་རྒྱག་པའི་ད་ཡ་ལན་མེད་པ་ཡིན་ཙང་ང་ཚོའི་མི་ཕ་གི་ལ་ད་ཁྱེད་རང་ཚོ་དོན་དག་ཤི་ཤག་ད་ཁྱེད་རང་ཚོ་བསད་རེད་ད། ང་ཚོའི་མི་ཁྱེད་རང་ཚོ་གིས་ང་ཚོ་ལ་ཡ་ཡ་ལན་བྱས་བྱས་ང་ཚོ་ལ་ཡ་དྲང་བདེན་སྒང་ལ་ཡ་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་དང་དེ་འདྲས་ཀྱི་འབད་རྩོལ་བྱེད་ཀྱི་ཡོད་ན་ལམ་ཁ་ཅིག་འགྲོ་བསྡད་ཡོད་ན་ཨ་ནི་ཏན་ཏན་ག་དུས་ཡིན་ནའི་ང་ཚོ་གིས་དེ་འདྲས་བྱས་བྱས་མི་ཤི་དགོས་མ་རེད་བ། ཕྱི་ལོགས་ལ་རང་དབང་ལུང་པ་ལ་མི་ཤི་ཡས་དེ་འུ་ཐུག་ཨ་ཅེ་འུ་ཐུག་བྱས་བྱས་ད་ང་རང་ཚོའི་འཐབ་རྩོད་དེ་གལ་ཆེན་པོ་འདི་ག་ཟིན་པ་དང་། སོང་ཙང་ཁོ་རང་གི་སྐུ་ལུས་མེ་མཆོད་བཏང་གནང་བྱས་གྲོངས་ཚར་རེད། སོང་ཙང་ངས་ད་ལྟ་འབོད་སྐུལ་དེ་ད་ལྟ་བདུན་ཕྲག་བཞི་འགྲོ་སོང་། ང་རང་ཚོ་དབུ་ཁྲིད་ད་འགོ་གི་སྲིད་སྐྱོང་གཙོས་པའི་ཨ་ནི་སྤྱི་འཐུས་ཚོགས་གཙོ་གཙོས་པའི་སྤྱི་འཐུས་རྣམ་པ་དང་ད་ད་ནང་བཞིན་པའི་བཀའ་བློན་རྣམ་པ་དང་ཚང་མ་དངོས་གནས་དྲང་གནས་ད་ཚང་མ་ཕེབས་དགོས་ཀྱི་ནས་ཕེབས་བྱས་ད་ད་ལྟ་ཡོང་རྒྱུའི་ད་ལྟ་ཡིན་ནའི་ཕྱི་དྲགས་མི་འདུག་ཨ་ནི་སྤྱི་ཟླ་8་པའི་ཏ་རིག་19་དང་འདི་བར་དེ་ལ་ཏན་ཏན་ད་ལྟ་དེ་ཞག་49་ལ་ཡ་ཕ་གི་ལ་གཞི་རྒྱ་ཆེ་བའི་ལས་འགུལ། དངོས་གནས་དྲང་གནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་འགོ་བཙུགས་ཀྱི་ཡོད་རེད། ཏན་ཏན་ང་ད་ཧ་གོ་འདུག་རེད་བ། དེ་འདྲ་བྱས་བྱས་སོང་ཙང་དེའི་སྐབས་དེ་ལ་ཡང་ང་རང་ཚོ་གི་དཔོན་པོ་དེ་ཚོ་འདི་སྔོན་ནས་ཕར་ཕེབས་བྱས་ད་དེ་བ་ཕ་གི་ལ་ཕར་ནས་ཕར་ཕ་གི་ལ་བརྡ་ལན་བཏང་བྱས་ང་རང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན། དངོས་གནས་དྲང་གནས་དབུ་ཁྲིད་དཔེ་མི་སྲིད་ཀྱི་ཆེན་པོ་དེ་འདྲས་ད་རྩ་ག་ལ་བར་ཤུགས་ཆེན་པོ་ཞེ་པོ་དེ་འདྲས་ད་ཕ་གི་གི་ག་ལ་བར་ད་སེ་ནེ་ཊི་དཔེ་མང་པོ་དང་ད་ག་ནང་བཞིན་པའི་མེ་ཌམ་ནན་སི་པེ་ལོ་སི་འདི་གའི་ཚང་མ་ཡང་དངོས་གནས་དྲང་གནས་ད་འདི་ཉིན་མོ་དེ་ང་ཚོའི་མདུན་ལ་ཡང་ཕ་གི་སྐུ་ལུས་མེ་མཆོད་བཏང་གནང་ས་དེ་ང་རང་ཚོ་ད་ལྟ་བོད་པ་ཚོ་གི་ཞབས་བརྟན་བྱས་བྱས་ད་མེ་ཏོག་ཕུལ་བྱས་མཆོད་མེ་སྤར་བྱས་མཚན་དང་ཉིན་མེད་པ་ཅིག་གི་འདུག་བ། སྐུ་ལས་ཞེ་པོ་སྐྱོན་གནང་གི་འདུག་འདི་ལ་ཡ་ད་ཨ་ནི་དཔོན་རིགས་ཁག་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་དེ་གི་དེ་ཆ་ཚང་ཅིག་དེ་ལ་ཡ་གདན་འདྲེན་ཞུས་བྱས་ཨ་ནི་ཁོང་རྣམ་པ་གི་བཀའ་སློབ་གནང་བྱས་དེ་ནི་ང་ཚོ་དེ་ལ་ཡ་རྡོ་རིང་ཅིག་བཙུགས་ཐུབ་ཡ་ཡོད་པ་ཅིག་དང་ཨ་ནི་བོད་དོན་དེ་དཔེ་ཁོ་ར་ད་ཨ་རིའི་མི་སེར་ཡིན་པའི་བོད་པ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་བཏང་བ་དེ་ད་དངོས་གནས་ཁོ་རང་གཅིག་གི་འདི་ལས་རྒྱུ་འབྲས་ཐོན་ཡ་ཡོད་པ་ཅིག་གི་ད་ང་འབོད་སྐུལ་ཞུས་བྱས་ཁྱེད་རྣམ་པ་ཅིག་ད་ལྟ་འཆར་གཞི་ཏན་ཏན་ཡོད་རེད་དྲན་གྱི་འདུག་གལ་སྲིད་མེད་པ་ཡིན་ན་སྐུ་མཁྱེན་འདིའི་ཉིན་མོ་དེ་ལ་ཁྱེད་ཚོ་ང་རང་ཚོ་གི་དབུ་ཁྲིད་ཆ་ཚང་ཅིག་ཕེབས་མ་ཐུབ་ནས་འགོ་བྱེད་མཁན་སོ་སོའི་གི་ང་རང་ཚོ་གི་སྲིད་སྐྱོང་གཙོས་པའི་སྤྱི་འཐུས་ཚོགས་གཙོ་གཙོས་པའི་དེ་ནང་བཞིན་པའི་སྤྱི་འཐུས་ག་ཚོད་ཕེབས་ཐུབ་ཀྱི་བཀའ་བློན་ག་ཚོད་ཕེབས་ཐུབ་ཀྱི་ཕ་གིར་འདི་མཉམ་ཞུགས་བྱས་བྱས་འདི་སྔོན་ལ་ཡ་ཕ་གིར་ལ་ཡ་ང་རང་ཚོ་གོ་སྒྲིག་གནང་མཁན་དོན་གཅོད་ཚོ་གི་ཨ་ནི་དབུ་ཁྲིད་ཆ་ཚང་ལ་ཡ་མགྲོན་ཤོག་བཏང་གནང་བྱས་ད་ཕེབས་རོགས་བྱེད། དེ་རིང་ང་ཚོ་དེ་གཞི་རྒྱ་ཆེ་བའི་ལས་འགུལ་ཡིན་ལབ་བྱས་དངོས་གནས་དྲང་གནས་ཚགས་པར་ནང་ལ་ཡ་ད་དཔེ་འཁོད་བྱས་མཉམ་འབྲེལ་རྒྱལ་ཚོགས་འགུལ་སྐྱོད་མ་རྒྱག་རང་རྒྱག་བྱས་བྱས་དེ་འདྲས་ཅིག་བཟོ་རོགས་གནང་བྱས་བྱས་ད་ང་དེ་རིང་སེམས་གཏིང་ནང་འདི་འདྲས་ཞིག་དྲན་གྱི་འདུག་ར། ད་ཏན་ཏན་ངའི་བསམ་པ་ལ་ང་རང་གིས་ད་འདི་འདྲས་ཞིག་དྲན་བྱས་ལབ་ཡོད་རེད། ཡིན་ནའི་འཆར་གཞི་ཏན་ཏན་ཡོད་རེད་དྲན་གྱི་འདུག་འཆར་གཞི་མེད་པ་ཡིན་ན་འཆར་གཞི་ད་ལྟ་ཡིན་ནའི་དུས་ཚོད་འདུག་ད་ལྟ་ཡི་ཕྱི་དྲགས་མི་འདུག་ཨ་ནི་སྐུ་མཁྱེན། ད་དེ་སེམས་ནང་ལོགས་ལ་ཡ་ད་ཅིག་གི་ཞེ་པོ་ཅིག་ད་དཀའ་ངལ་འདུག་ར། དངོས་གནས་དྲང་གནས་ད་ང་ཚོ་ད་ལྟ་ད་ཅིག་ཡོད་ར་བ། ད་ང་ཚོའི་སོ་སོའི་སྤུ་གུ་ཅིག་དེ་བ་ཅིག་ཅིག་བྱས་ཤག་ལབ་ན། ད་ཕ་མ་དེ་ག་འདྲས་མོ་ག་འདྲས་ཕྱིན་ཅིག་ཕ་ག་སླེབས་པ་བྱས་བྱས་ཅིག་ད་སྐད་རྒྱག་ཡོད་ར་བ། སྐད་རྒྱབ་ས་ལ་སྐད་རྒྱབ། བསད་ཡོད་ན་སུས་བསད་ཡོད་ན་འདི་ལ་ཡ་ད་ཁྲིམས་གཏུག་དགོས་ཡོད་ནའི་རེད། སུས་ཀྱིས་འདི་ལ་ཡ་སྡུག་པོ་བཏང་ཡོད་ན་འདི་ག་འདྲས་བྱས་བྱས་རྩད་གཅོད་བྱས་བྱས་དེ་ད་སྤུ་གུ་གི་ཕ་མ་དེ་གི་བྱེད་ཀྱི་རེད་བ། ད་ནང་བཞིན་པ་ང་རང་ཚོའི་གི་ད་སོ་སོའི་ལུང་པའི་ཆེད་དུ་ལ་ཡ་ད་བློ་དགའ་རང་བཙན་ལགས་ཀྱིས། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་སྐུ་ལུས་མེ་མཆོད་ཕུལ་བ་དེ་ད་ང་རང་ཚོ་འགོ་ཁྲིད་དེ་ཚོ་ད་ཕ་མ་རེ་ཞིག་ཆགས་འགྲོ་གི་རེད། སོང་ཙང་སྐུ་མཁྱེན། ད་ལྟ་ཡིན་ནའི་ཕྱི་དྲགས་མི་འདུག་རེད་བ། དངོས་གནས་བྱས་ན་ད་འགོ་བཙུགས་དུས་ནས་ཕེབས་ཚར་བ་བྱེད་དགོས་རེད་དེ། ད་ད་ལྟ་ཞེ་དགུ་འདི་མ་སླེབས་སྔོན་ལ་ཁྱེད་རྣམ་པ་གཉིས་ཕ་ག་ལ་ཆ་ཚང་ཕེབས་བྱས། ཤུགས་ག་ཚོད་རྒྱག་ཡིན་རྒྱག་རོགས་གནང་ཟེར་བྱས་ངས་དེ་རིང་འདི་ལག་པ་ཐལ་མོ་བརྒྱབ་བྱས་ངས་འབོད་སྐུལ་ཡིན། སྐུ་མཁྱེན། ད་དེ་ངེད་ཀྱི་འདི་གཅིག་ལ་ག་ལབ་དགོས་རེད། ད་རྒན་བདག་དང་དམའ་འབེབས་དང་དེ་འདྲ་རྩ་བ་ཉིད་ནས་མེད། སེམས་ནང་ལོགས་ལ་ཡ་ཚོར་བ་ཞེ་པོ་ཤུགས་ཆེན་པོ་འདུག་སོང་ཙང་ཁྱེད་རྣམ་པ་གིས་ཕ་གིར་ཕེབས་ཏེ་ཨ་ནི་དབུ་ཁྲིད་རྣམ་པ་དེ་སྐད་བཏང་བྱས་ཕ་གིའི་མདུན་ལ་ཡ་དངོས་གནས་དྲང་གནས་བོད་པ་ག་ཚོད་ཡོད་པ་དེ་ཆ་ཚང་སླེབས་བྱས་སྐད་ཤུགས་ཆེན་པོ་བརྒྱབ་བྱས་དབུ་ཁྲིད་རྣམ་པ་དེ་འདྲ་ཕྱི་ལོགས་ང་རང་ཚོ་གི་རྒྱབ་སྐྱོར་གནང་བསྡད་མཁན་མི་ཆེན་པོ་འདི་ཚོ་ཅིག་ཕེབས་བྱས་སྐད་ཆ་སླེབས་བྱས་ཚགས་པར་ནང་ལ་མ་འཁོད་རང་འཁོད་རེད། མཉམ་འབྲེལ་རྒྱལ་ཚོགས་གོ་མ་སོང་ལབ་ས་རག་མ་རེད། སོང་ཙང་འདི་འདི་འདྲ་བྱས་བྱས་གནང་རོགས་གནང་ཟེར་བྱས་ངས་ཕྱག་འཚལ་བ་ད་ཁྱེད་རྣམ་པ་ལ་ཐུགས་རྗེ་གཟིགས། འདི་འདྲ་བྱེད་རོགས་བྱེད་ཟེར་བྱས་འོ་ད་ག་ཡིན། ཨ་ནི་སྐུ་མཁྱེན། ཨ་ནི་དེ་འདི་ངེད་ཀྱི་བི་ཌི་ཡོ་འདི་སུས་ཀྱིས་འདི་འདྲ་མ་མཐོང་བ་ཡིན་ན་ཕ་གི་དྷ་རམ་ས་ལ་བར་དུ་སླེབས་ཐུབ་ཡས་ཀྱི་ཐབས་ཤེས་གནང་རོགས་གནང་། ང་རྩ་བ་ཉིད་ནས་མི་གཅིག་ལ་ཡ་ཅིག་གི་སྐྱོན་འཛུགས་དང་སྡུག་ག་དང་ཅིག་ག་ཅིག་བཤད་འོང་མེད། ད་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་མ་གྲོངས་སྔོན་ལ་ཡ་འཆམ་མཐུན་བྱེད། འཆམ་མཐུན་བྱེད། མཐུན་སྒྲིལ་བྱེད་ཟེར་བྱས། ཁམས་པ་དབུས་གཙང་ཨ་ནི་ཨ་མདོ་རྩ་བ་ཉིད་ནས་མེད་པ་བཟོས་བྱས་ང་ཚོ་བོད་པ་ཡིན་ཟེར། ང་བོད་པ་ཡིན་ཟེར་ད་ག་རང་གི་སྒང་ལ་ཡ་ད་སེམས་ལ་བཅངས་བྱས། ཉི་མ་དེ་རིང་ནས་ཚིག་རྩུབ་ཙང་ཅིག་བཤད་ཡ་མེད་པ་དང་ཨ་ནི་འགལ་ཟླ་ཅིག་བྱས་མེད། ད་ཡིན་ནའི་འབོད་སྐུལ་འདི་ང་ཚོ་བོད་མི་མང་ཅིག་ཡིན་དུས་དམངས་གཙོ་ཡིན་དུས་ཚང་མས་འབོད་སྐུལ་ཞུ་ཡས་དེ་ནི་ཚང་མ་ལ་ཐོབ་ཐང་ཡོད་རེད་ལ། ཨ་ནི་ཐུགས་རྗེ་གཟིགས། གོ་བ་བྱེད་རོགས་གནང་། ཨ་ནི་འདི་སྒང་ལ་ཡ་གལ་སྲིད་འཆར་གཞི་སྒང་ལ་ཡོད་པ་ཡིན་ན་ད་དཔེ་མི་སྲིད་ཡག་པོ་རེད་ཞུ་ཡ་ཡིན། འཆར་གཞི་མེད་པ་ཡིན་ན་འཆར་གཞི་བཟོས་གནང་རོགས་གནང་། ད་འདི་གལ་ཆེ་ཤོས་རེད་ཤག་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་ང་དེ་དུས་ཨ་ནི་བོད་པ་ཚང་མས་སྐུ་མཁྱེན་ད་ཤུགས་རྒྱབ་བྱས་འདི་སྒང་ལ་ཡ་བོད་ཡིག་ཐོག་ལ་བོད་ཡིག་བྲིས་མཁན་ཅིག་གིས་བོད་ཡིག་བྲིས་བྱས་ཕ་གིར་དྷ་རམ་ས་ལ་ལ་སླེབས་པ་རོགས་པ་གནང་རོགས་གནང་། བོད་པ་ཚང་མ་གིས་ཐུགས་རྗེ་གཟིགས། གོ་ངེས་གོ་དགོས་ཀྱི་འདུག་འོ་ད་ཡིན། ཐུགས་རྗེ་ཆེ།